ང་དང་པོ་ཡིད་བཞིན་ནོར་བུ་མཇལ་གི་རེད་བ། དེ་ཐེངས་དང་པོ་དེ་མ་རེད། ཐེངས་དང་པོ་དེ་ང་ལོ་གཅིག་དང་ཕྱེད་ཀའི་སྐབས་སུ་མཇལ་བ་རེད། ཐེངས་གཉིས་པ་དང་ངོ་མ་དེ་ང་ཡིད་བཞིན་ནོར་བུ་སྐུ་མདུན་ལ་ཡར་འགྲོ་བའི་སྐབས་སུ་ལ། དེ་དུས་ང་ལོ་6་རེད། དེ་ནས་དེའི་སྐབས་སུ་ལ། དེ་ངས་ཡིད་བཞིན་ནོར་བུ་མཇལ་ད་ངས་ཧ་གོ་ནས་མཇལ་གི་ཡོད་རེད། ང་རང་དང་པོ་ཆུང་ཆུང་སྒང་ཧ་ད་གོ་གི་ཡོད་ཀྱི་རེད་དེ། དེ་དུས་ཅིག་ད་ལྟའི་གི་དང་པོ་མཇལ་བའི་སྐབས་ཀྱི་སྣང་བ་ཅིག་ཡོད་རེད་པ། དེ་དངོས་གནས་བྱས་ན་ལོ་ཆུང་ཆུང་རེད། ད་ལོ་5་ཙམ་རེད། དེ་ནས་ཡིད་བཞིན་ནོར་བུ་ངས་མཇལ་མྱོང་ཡོད་མ་རེད། མ་རེད་དེ། ཡིན་ན་ཡང་ང་རང་གི་ཅིག་ཚོར་བ་འདྲ་པོ་དེ། དེ་དང་པོ་མཇལ་བའི་ཚོར་བ་འདྲ་པོ་དེ་ཅིག་དངོས་གནས་ཀྱི་ཐུན་མོང་མ་ཡིན་པ་བཅོས་མ་མ་ཡིན་པ་ཅིག་མ་བཅོས་པའི་ཅིག་ཧ་ཟེར་དགོས་རེད། ད་མོས་གུས་ཟེར་ཡ་དེ་དངོས་གནས་དེ་སྐབས་སུ་ལ་ཅིག་ང་རང་བྱུང་བ་ཞིག་སྣང་བ་དེ་ད་ལྟ་ཡིན་ནའི་པ་དེ་ཧ་ཟེར་དགོས་རེད། མ་བརྗེད་པ་ཅིག་ད་དེ་ཞེ་དྲག་ཤུགས་ཆེན་པོ་ཅིག་བྱུང་སོང་། ད་ག་སེ་མི་ཐུག་པ་འདྲ་པོ་ཅིག་མ་ཡིན་པ་ཅིག་གི་ད་ནི་དཔེར་ན་སོ་སོའི་ཕ་མ་ཐུག་པ་ནང་བཞིན་མ་ཡིན་པ་ཅིག་དེ་ལས་ཀྱང་དེ་ནི་ཁྱད་པར་དུ་འཕགས་པ་ཅིག་གསར་བ་ཅིག་རང་གི་ཉམས་མྱོང་བསམ་གྱིས་མི་ཁྱབ་པ་ཅིག་བྱུང་སོང་། ད་ང་རང་གི་དེ་ནི་བཅོས་མ་མ་ཡིན་པའི་མོས་གུས་ཟེར་མཁན་དེ་ལ་ངོས་འཛིན་བྱེད་ཀྱི་ཡོད།